སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་3པའི་ཚེས་པ་4། ཕྱི་ལོ་2018 ཟླ་བ་4པའི་ཚེས་19 གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་སྟངས་ལ་སྐྱོན་འཛུགས་ཕོག་སྟེ་བོད་ཁུལ་མཚོ་སྔོན་ནས་གྲྭ་པ་གཉིས་འཛིན་བཟུང་བྱས་པ་ནས་གཅིག་མུ་མཐུད་བཀག་ཉར་འོག་ཡོད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཉེ་ཆར་ཕྱི་ཟླ་4པའི་ཚེས་16ཉིན་མཚོ་སྔོན་འབའ་རྫོང་སྤྱི་བདེ་ཉེན་རྟོག་པས་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་གྲྭ་འོད་ཆུང་རྒྱ་མཚོ་དང་གྲྭ་པ་གཞན་ཞིག་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་དང་འགལ་བར་སྐྱོན་འཛུགས་བྱས་ཏེ། ཐོག་མར་ཁོང་གཉིས་ཀ་འཛིན་བཟུང་བྱས་པ་ནས་རྗེས་སུ་གྲྭ་པ་གཞན་དེ་གློད་གྲོལ་བཏང་འདུག་རྒྱ་ནག་ནས་བཟོས་པའི་མཉེན་ཆས་ཝི་ཆེ་ཊི་ཡང་ན་སྐད་འཕྲིན་གྱི་མདུན་ངོས་སུ་པར་དང་འཕྲིན་བཀོད་སྟངས་ལ་བརྟེན་ནས། རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་ལུགས་སྐྱོན་འཛུགས་བྱས་ཡོད། ཁྲིམས་དང་འགལ་བའི་སྐྱོན་འཛུགས་སླེབས་པའི་བརྒྱུད་རིམ་ནང་། འདི་ལོའི་ཕྱི་ཟླ་3པར་གཙང་དགོན་པར་དྲ་རྒྱའི་བདེ་འཇགས་སྐོར་སློབ་གསོ་སྤྲོད་པ་དང་། གྲྭ་པ་ཁག་ཅིག་ལ་ཚོད་ལྟ་བྱས་པ་མ་ཟད། དྲ་རྒྱ་དང་འབྲེལ་བའི་འཛིན་བཟུང་དེ་བྱས་པ་རེད་འདུག་ཉེ་ཆར་ཨ་མི་རི་ཀའི་སི་ཊར་བག་སི་ཀོ་ཧྥི་ཁང་དུ་མི་རིགས་ནག་པོའི་སྐྱེས་པ་གཉིས་འཛིན་བཟུང་བྱས་ཏེ། མི་རིགས་དབྱེ་འབྱེད་དང་མཐོང་ཆུང་བྱས་པའི་ལྟ་སྟངས་སླེབས་པར་བརྟེན། སྤྱི་ཟླ་5པའི་ནང་ཨ་མི་རི་ཀའི་ནང་ཡོད་པའི་ཀོ་ཧྥི་ཁང་ཡན་ལག་8000ལྷག་ཡོད་པ་རྣམས་ཉིན་ཕྱེད་ཀ་རིང་སྒོ་བརྒྱབ་སྟེ། ལས་མི་རྣམས་ཀྱིས་མ་འོངས་པར་མི་རིགས་དབྱེ་འབྱེད་ཀྱི་བྱུང་རྐྱེན་སྔོན་འགོག་བྱེད་པའི་ཆེད་དུ་དམིགས་བསལ་སྦྱོང་བརྡར་བྱ་རྒྱུ་རེད་འདུག་ཉེ་ཆར་ཨ་མི་རི་ཀའི་གྲོང་ཁྱེར་ཧྥི་ལ་ཌེལ་ཧྥི་ཡའི་སི་ཊར་བག་སི་ཀོ་ཧྥི་ཁང་དུ་མི་རིགས་ནག་པོའི་སྐྱེས་པ་གཉིས་འཛིན་བཟུང་བྱས་པའི་རྗེས་སུ། ཚོང་ལས་ཁང་གི་ལས་མི་རྣམས་ལ་སྦྱོང་བརྡར་སྤྲོད་རྒྱུའི་གསལ་བསྒྲགས་དེ་སྤེལ་ཡོད་པ་མ་ཟད། ཚོང་ལས་ཁང་གི་འགན་འཛིན་གྱིས་སྐྱེས་པ་གཉིས་ལ་ཆེད་མངགས་དགོངས་སེལ་ཞུས་པ་དང་། བྱེད་སྟངས་དེ་ནི་ནོར་འཁྲུལ་ཅན་ཞིག་ཡིན་པ་ཁས་ལེན་པ་དང་། ཚོང་ལས་ཁང་གི་ལས་མིའི་སྤྱོད་ལམ་ཡར་རྒྱས་གཏོང་རྒྱུ་ཁས་ལེན་བྱས་འདུག་དོན་རྐྱེན་དེ་བྱུང་སྟངས་ནི་སི་ཊར་བག་སི་ནང་གྲོགས་པོ་གཞན་ཞིག་སྒུག་ནས་བསྡད་པའི་སྐྱེས་པ་གཉིས་ཀྱིས་ཁྲིམས་འགལ་བྱས་པ་དོགས་གཞིའི་འོག་ལས་མི་ཞིག་གིས་ཉེན་རྟོག་པ་སྐད་བཏང་སྟེ་ཁོང་གཉིས་འཛིན་བཟུང་བྱས་ཡོད་ཀྱང་། རྗེས་སུ་དཔང་རྟགས་འདང་ངེས་མེད་པའི་རྐྱེན་གྱིས་གློད་གྲོལ་ཐོབ་ཡོད་པ་དང་། ཉེན་རྟོག་པ་སྐད་བཏང་མཁན་གྱི་ལས་མི་དེ་ལས་ཀ་ནས་ཕུད་འདུག་ཅེཀ་གྲོས་ཚོགས་ནང་གྲོས་ཚོགས་འཐུས་མི་མེ་རིག་བན་ཏྲ་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་རྒྱུ་རེད་འདུག་ཁོང་གིས་འདི་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པས། གཞུང་འབྲེལ་ཚོགས་པ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ལེན་ཡོད་པའི་རྒྱལ་ཁབ་ཞིག་གིས་དགོས་ཀྱི་རེད་ཅེས་གསུངས་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཏེ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལ་དོ་སྣང་སྤྲོད་རྒྱུ་དང་། ཅེཀ་གྲོས་ཚོགས་འཐུས་མི་དང་བོད་མིའི་སྒྲིག་འཛུགས་དབར་ཐུག་འཕྲད་གོ་སྒྲིག་བྱེད་རྒྱུ་ཡིན་ཅེས་གསུངས་འདུག་གྲོས་ཚོགས་འཐུས་མི་མེ་རིག་བན་ཏྲ་ཡིས་བོད་དང་བོད་མིར་སེམས་ཐག་ཉེ་བའི་གྲོས་ཚོགས་འཐུས་མི་རྣམས་རྒྱབ་སྐྱོར་ཚོགས་པའི་ཁོངས་སུ་ཡོད་རེད་ཅེས་གསུངས་ཡོད། དེ་སྔོན་ཅེཀ་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་ཁ་ཏི་རི་ན་ཇེག་སི་གིས་2006ནས་2010བར་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡོད་པ་དང་། ཚོགས་པ་གསར་པའི་ལས་འགན་དེ་མཇུག་མཐུད་རྒྱུ་ཡིན་པ་རེད། རྒྱ་གར་དུ་ལོ་འདིའི་ཟླ་བ་དང་པོར་བུ་མོ་ལོ་8ལ་སླེབས་པ་ཞིག་ལ་སྐྱེས་པ་མང་པོས་བཙན་གཡེམ་བྱས་པ་དང་མཐར་བསད་པའི་དོན་རྐྱེན་བྱུང་བར་བརྟེན། སླར་ཡང་དྲང་བདེན་གྱི་ཐག་གཅོད་དགོས་ལུགས་ངོ་རྒོལ་རྒྱ་ཆེན་པོ་བྱུང་བ་དང་། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་བཙན་གཡེམ་ཕོག་མཁན་ལ་དྲང་བདེན་ཐོབ་རྒྱུ་དང་། བཙན་གཡེམ་ནད་ཡམས་ལྟ་བུར་གྱུར་བར་བརྟེན་རྒྱ་གར་རྒྱལ་ཁབ་ངོ་ཚ་དགོས་པ་ཆགས་སོང་ཅེས་གསུངས་འདུག་སྲིད་བློན་མོ་དི་མཆོག་དབྱིན་ཡུལ་དུ་ཁོ་མོན་ཝེལ་འགོ་ཁྲིད་ཚོགས་འདུར་ཕེབས་པའི་སྐབས་ཁོང་ལ་ངོ་རྒོལ་བྱེད་མཁན་བརྒྱ་ཕྲག་ཁ་ཤས་འཛོམས་པ་ཚོས་ཆགས་སྲེད་ལ་ཐུག་པའི་འཚེ་བའི་ལས་ཀ་སྟེ། རྒྱ་གར་རྒྱལ་ཡོངས་སུ་ངོ་རྒོལ་བྱུང་བའི་བཙན་གཡེམ་གྱི་དོན་རྐྱེན་གཙོ་བོ་གཉིས་དང་འབྲེལ་བའི་རྔམ་སྟོན་བྱས་འདུག་ངོ་རྒོལ་བ་ཞིག་གིས་ཨུར་དུ་སྐད་ཀྱི་ནང་ཁྲིམས་འགལ་གནས་ཚུལ་ལྷག་པའི་སྐབས་ཆོས་ལུགས་དང་འབྲེལ་བ་མེད། འོན་ཀྱང་ཆོས་ལུགས་རྗེས་འབྲང་པ་སྡེ་ཁག་ཅིག་གིས་ཁྲིམས་འགལ་ལས་ཀར་རྒྱབ་སྐྱོར་བྱས་པ་ནི་ཧ་ཅང་སྟབས་མི་ལེགས་པ་ཞིག་རེད་ཅེས་བརྗོད་འདུག་ཉེན་རྟོག་པས་བཤད་ན། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་གྱི་ཀ་ཐུ་ཝ་ས་གནས་ཀྱི་ལོ་8ལ་སླེབས་པའི་ཁ་ཆེའི་ཁྱིམ་ཚང་གི་བུ་མོ་ཨ་སི་ཧྥ་ནང་མིའི་རྟ་ཁྲིད་ནས་འགྲོ་བའི་སྐབས་སྐྱོན་འཛུགས་བྱས་པ་ལྟར་ན། ཧིན་རྡུའི་མི་ཁག་ཅིག་གིས་བཙན་ཁྲིད་བྱས་ཏེ་སྡེབ་ཏུ་བཙན་གཡེམ་བཏང་པ་དང་མཐར་སྐེ་ཐག་བརྒྱབ་སྟེ་བསད་ཡོད་འདུག་ང་ཚོའི་གནས་ཚུལ་མཐའ་མ་དེ་ལ། དམར་ཤོག་རྒྱལ་ཁབ་ཁྱུ་པ་གི་སྲིད་འཛིན་གཞོན་པ་མི་གེལ་ཌི་ཨེས་ཁེ་ནལ་སྲིད་འཛིན་གསར་པ་ཆགས་རྒྱུ་ཡིན་པ་ནི། མི་ལོ་60འི་རྗེས་སུ་ཁ་སི་ཊོ་ནང་མི་རྒྱུད་པ་མེད་མཁན་ཞིག་ཁྱུ་པ་སྲིད་འཛིན་ཆགས་པ་ཐེངས་དང་པོ་རེད། ཁྱུ་པ་གཞུང་གིས་བརྗོད་ན། ཌི་ཨེས་ཁེ་ནལ་ནི་སྲིད་འཛིན་འོས་མི་གཅིག་ལས་མེད་པ་དེ་ཡིན་པ་དང་། གསར་བརྗེའི་དམག་ནང་ཞུགས་པའི་འགོ་ཁྲིད་རྒད་པོ་རྣམས་རྒས་ཡོལ་ཕྱིན་པའི་མཚམས་སུ། སྲིད་འཛིན་གྱི་ལས་ཁུར་འཁུར་མཁན་རང་ལོ་86སོན་པ་རོལ་ཁ་སི་ཊོ་ནི། ཁྱུ་པ་ནང་དབང་ཤུགས་ཆེ་ཤོས་ཡིན་པས། ཁོང་ནི་དམར་ཤོག་ཚོགས་པའི་འགོ་ཁྲིད་མུ་མཐུད་གནས་རྒྱུ་ཡིན་པར་བརྟེན། རྩ་ཁྲིམས་ནང་གསལ་བ་ལྟར་ན། སྤྱི་ཚོགས་དང་རྒྱལ་ཁབ་ཀྱི་བླ་ན་མེད་པའི་ལམ་སྟོན་པ་ཡིན་པ་རེད་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།